ད་དེ་རིང་སློབ་དཔོན་ཞི་བ་འཚོའི་མཚམས་རེད། ད་ཁར་ཚང་དེ་སྔ་ན་ལྕགས་ཁྱི་ཚོའི་མཚམས་གང་ཡིན་གསལ་བོ་ཟིག་མ་ཤེས་པ་ད་ཕལ་ཆེར་རྒྱལ་སྲས་ཞི་བ་ལྷ་གི་སྐོར་མཇུག་རྫོགས་སོང་ནས་ཚིག་འདྲ་བོ་ཡིན་ཁ་རེད། དེ་ནས། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་བཏོད་དབུ་ཚད་རིགས་ཚོགས་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ད་ཁར་ཚང་གོང་ནས་ཞུས་ཟིན་པ་ལྟར་རེད། བྱུང་རབས་རང་གི་དབང་དུ་བྱས་ན། ང་ཚོའི་དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་ཀྱི་ནང་དུ། པཎྜི་ཏ་རྣམས་ཀྱིས་གོ་རིམ་བྱུང་སྟངས་དུ་བྱུང་རབས་ཇི་བཞིན་དུ་བྱུང་མེད་གི། ད་དབུ་མ་ཡི་སློབ་དཔོན་རྣམས་ཕྱོགས་གཅིག་ཏུ་བཞག་དེ་ནས་དེ་རིང་གནང་བཞག་གོ་གི་ར། དེ་སོང་ན་ད་སྤྱིར་བཏང་གི་སློབ་དཔོན་ཞི་བ་འཚོ་ལྟ་བུ་ཟེར་ན་ད་ཕལ་ཆེར་དུས་རབས་བདུན་པའི་མཇུག་དང་བརྒྱད་པའི། དུས་རབས་བདུན་པའི་ནང་དང་བརྒྱད་པའི་ནང་གཉིས་ཀ་ཟིན་འདུག་ནས་དེ་འདྲའི་གི་སློབ་དཔོན་ཞིག་རེད། དེ་ཡིན་དུས་དེའི་གོང་དུ་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་ད་སྔར་ནས་བྱུང་ཟིན་པ་རེད་ར། བྱུང་ཟིན་པ་ཡིན་དུས། རྣམ་རིག་པའི་གྲུབ་མཐའ་འཇིག་རྟེན་ཁམས་དུ་བྱུང་ཟིན་པ་རེད། དེའི་སྐབས་སུ། ད་སློབ་དཔོན་ཞི་བ་འཚོ་དེ། ད་རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་བྲིས་ནས་བལྟས་ན་ད་ཁོང་གྲུབ་མཐའ་ཟིག་གི་སྲོལ་འབྱེད་པ་པོ་དེ་འདྲའི་གི་མཁས་པ་ཆེན་པོ་ཞིག་རེད། པཎྜི་ཏ་ཆེན་པོ་ཞིག་རེད། དེ་ཡིན་པར་མ་ཟད། ད་སློབ་དཔོན་ཞི་བ་འཚོ་ལྟ་བུ་ཟེར་ན་ང་དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་ནང་ནས་ང་ཚོ་བོད་དང་འབྲེལ་བ་ཡོད་པའི། ད་འབྲེལ་བ་ཡོད་པའི་ཟེར་གྱི་མ་རེད། བོད་དང་དངོས་སུ་ཕེབས་མྱོང་ནས་སློབ་དཔོན་གསུམ་ཡོད་གི་ར། མཁན་ཆེན་ཞི་བ་འཚོ་གཅིག་རེད། སློབ་དཔོན་ཀ་མ་ལ་ཤཱི་ལ་གཅིག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཅིག་རེད། ད་དེའི་ནང་གི་ཐོག་མར་སློབ་དཔོན་ཞི་བ་འཚོ་ད་དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་ནང་ནས་ང་ཚོ་བོད་ལ་དངོས་སུ་ཕེབས་མྱོང་མཁན་གྱི་སློབ་དཔོན་དང་པོ་རེད། དེས་ན་ད་སློབ་དཔོན་ཞི་བ་འཚོ་ལྟ་བུ་ཟེར་ན་ཁོང་རྒྱ་གར་ཤར་ཕྱོགས་ཀྱི་རྒྱལ་པོ་གཙུག་ལག་འཛིན་ཟེར་རྒྱུ་སྲས་རེད་ཟེར་གོ། རྒྱ་གར་ཤར་ཕྱོགས་ད་དེང་སང་ཡིན་ན་ཕལ་ཆེར་དེང་སང་ཡིན་ན་རྒྱ་གར་གྱི་ཁོངས་ཕལ་ཆེར་ཡིན་ས་མ་རེད། ད་རྒྱ་གར་ཤར་ཕྱོགས་ཀྱི་བང་ག་ལ་གི་ཁོངས་ཡིན་དགོས་ནི་ཨེ་ན་ཟ་ཧོར་གྱི་རྒྱལ་པོ་གསུང་གོ། ད་དེའི་རྒྱལ་པོ་གཙུག་ལག་འཛིན་ཟེར་རྒྱུ་བོ་དེ་སྲས་ལྕམ་སྲིང་གསུམ་ཡོད་ནི་རེད། ད་གི་ཁོང་གི་སྤུན་མཆེད་ཆེ་བ་བོ་དེ་རྒྱལ་པོ་དྷརྨ་རཱ་ཛ་ཟེར་རྒྱུ་བོ་དེ་རེད། དེ་ནས་ཁོང་དེའི་ནང་གི་འབྲིང་བ་བོ་རེད། དེ་ནས་ཁོང་གི་གཅུང་མོ་དེ་ད་ལྷ་ལྕམ་མནྡ་ར་བ་རེད། དེ་ཡིན་སོང་དུས་ད་ཁོང་དེ་འདྲའི་གི་རྒྱལ་པོ་ཞིག་གི་སྲས་རེད། ད་ཁོང་གི་སྤུན་ཆེ་བོ་དྷརྨ་རཱ་ཛ། ད་རཱ་ཛ་ཟེར་ཚུལ་གི་ཕལ་ཆེར་རྒྱལ་པོ་རེད་ར། རྒྱལ་པོའི་རྒྱལ་སྲིད་ལ་དབང་བསྐུར་ཡོད་ས་རེད། དེ་ནས་ཁོང་ད་བྱིས་པའི་དུས་ནས་གཙུག་ལག་རིག་གནས་འདྲ་མི་འདྲ་སྦྱངས། དེ་ནས་སྦྱངས་པར་མ་ཟད་རྗེས་ནས་དཔལ་ནཱ་ལེནྡྲར་ཕེབས་ནས་རབ་ཏུ་བྱུང་། རབ་ཏུ་བྱུང་བར་མ་ཟད་དཔལ་ནཱ་ལེནྡྲ་ནས་ཕྱི་ནང་གི་གཙུག་ལག་རིག་བྱེད་མཐའ་ཡས་པ་སྦྱངས་བསྡད་ནི་ད་དཔལ་ནཱ་ལེནྡྲའི་མཁན་པོ་ཡང་གནང་མྱོང་མཁན་གྱི་དེ་འདྲའི་གི་པཎྜི་ཏ་ཆེན་པོ་ཞིག་རེད། འོ་ན་དེ་འདྲའི་གི་པཎྜི་ཏ་ཆེན་པོ་དེ་ཁོང་གི་ལྟ་བ་ཆི་ཟིག་རེད་ཟེར་ན། ཁོང་གི་ལྟ་བ་དེ་གཉིས་སྟོང་དབུ་མའི་ལམ་ད་ཁོང་གི་སྲོལ་གཏོད་མཛད་པ་རེད། གཉིས་སྟོང་དབུ་མའི་ལམ་ཟེར་ན་ཆི་ཟིག་རེད་ཟེར་ན། ཁོང་གི་སེམས་ཙམ་པ་དང་སྒོམ་ཐུབ་པར་ཕྱི་རོལ་དོན་དུ་མ་གྲུབ་པ་ཁོང་གིས་ཁས་ལེན་གི་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་དུས་ཕྱི་རོལ་ཡུལ་དང་ནང་སེམས་གཉིས་ཀ་གཟུང་འཛིན་གཉིས་ཀ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་ཡང་ཁོང་གིས་ཁས་ལེན་གི་རེད། དེ་ཁས་ལེན་གི་རེད་ལ། ཁོང་གིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཡང་ཁས་ལེན་ནི་རེད། གཉིས་སྟོང་གི་དེ་ཁོ་ན་ཉིད་ཁས་ལེན་བཞིན་དུ་ནང་ཤེས་པ་དེ་བདེན་པར་མ་གྲུབ་པ་ཁས་ལེན་པ་རེད། སྔར་གྱི་རྣམ་རིག་པ་རྣམས་ཀྱིས་ཕྱི་རོལ་ཡུལ་དང་ནང་ཤེས་པ་གཉིས་ཀ་རྫས་གཞན་གྱིས་སྟོང་བའི་སྟོང་པ། ནང་ཤེས་པ་དེ་བདེན་པར་གྲུབ་པ་ཁས་ལེན་གི་ཡོད་རེད་ར། དེའི་སོང་དུས་འདི་གཉིས་སྟོང་དབུ་མའི་ལམ་ཁས་ལེན་རྒྱུ། སེམས་ཙམ་པ་དང་སྒོམ་ཐུབ་པ་གཉིས་སྟོང་གི་དེ་ཁོ་ན་ཉིད་ཁས་ལེན་ནི་རེད་ད། གཙོ་བོ་འཕགས་པ་ཀླུ་སྒྲུབ་དང་སྒོམ་ཐུབ་པར་ཆོས་ཐམས་ཅད་བདེན་པའི་ངོ་བོ་ཉིད་མེད་པར་ཁས་ལེན་དུས་གཉིས་སྟོང་གི་དབུ་མའི་ལམ་ཟེར་རྒྱུ་བོ་དེ་སྲོལ་གཏོད་པ་རེད། དེ་སོང་ན་ད། འདིའི་ལུགས་འདི་ལ་ཆོས་ཀྱི་བདག་མེད་ལ་ཕྲ་རགས་གཉིས་ཡོད་ཀྱག་ནི་རེད་ར། ཆོས་ཀྱི་བདག་མེད་རགས་པ་གཉིས་སྟོང་གི་གཟུང་འཛིན་གཉིས། གཟུང་འཛིན་རྫས་གཞན་དུ་གྲུབ་པའི་སྟོང་པའི་སྟོང་ཉིད་རེད། ད་ཆོས་ཀྱི་བདག་མེད་ཕྲ་མོ་ད་ལུགས་འདིའི་བདེན་པར་མེད་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རེད། སྔར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མདོ་སྡེ་པ་དང་སྒོམ་ཐུབ་པར་གཟུང་འཛིན་གཉིས་ཀ་རྫས་ཐ་དད་དུ་གྲུབ་པར་ཁས་ལེན་གྱི་ཡོད་རེད། གཟུང་འཛིན་གཉིས་ཀ་རྫས་ཐ་དད་དུ་གྲུབ་པར་ཁས་ལེན་ནས་ཕྱི་དོན་བདེན་པར་གྲུབ་པ་ཁས་ལེན་པར་མ་ཟད། ད་དེ་འདྲའི་གི་དཔེར་ན་སྔོན་པོ་ལྟ་བུ་ཟེར་ན་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་རེད། སྔོ་འཛིན་མིག་ཤེས་ཀྱི་རྒྱུ་རེད། ལུགས་འདི་ལ་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཀ་གཟུང་འཛིན་གཉིས་ཀ་ཉེར་ལེན་བག་ཆགས་གཅིག་གིས་སྐྱེས་པ་ཡིན་དུས་ན་གཟུང་འཛིན་གཉིས་ཀ་རྒྱུ་འབྲས་མ་རེད། རྫས་ཐ་དད་མ་རེད་གསུངས་པ། དེ་སོང་དུས་ད་དེ་ཞིབ་ཅིང་ཕྲ་བ་ད་ང་ཚོས་དུས་ཚོད་ཐུང་ཟིག་བཤད་ཐུབ་པ་ཟིག་མ་རེད། ད་གང་ལྟར་སློབ་དཔོན་ཞི་བ་འཚོ་ཟེར་གི་འདུག་རྒྱུ་ང་ཚོའི་བོད་ཀྱི་ ཆི་ཟིག་གོ་ནི་རེད་གོ། ནང་པའི་ཆོས་ཀྱི་རྩ་བའི་སློབ་དཔོན་ཁོང་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་རྣམས་ཀྱི་ནང་དུ་བཞག་ན་ཡང་གྲུབ་མཐའ་ཟིག་གི་སྲོལ་འབྱེད་མཁན་གྱི་དེ་འདྲའི་གི་མཁས་པ་ཆེན་པོ་ཞིག་རེད། གཉིས་སྟོང་དབུ་མའི་ལམ་གྱི་སྲོལ་བཏོད་པ་རེད། སློབ་དཔོན་ཐོགས་མེད་ཀྱི་ལྟ་བ་དང་སྒོ་མཐུན་པར་གཟུང་འཛིན་གཉིས་ཀ་རྫས་གཞན་གྱིས་སྟོང་བ་ཁས་ལེན་པ་དང་། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་དང་མཐུན་པར་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྨྲ་བ་ཁས་ལེན་དུས། ཁོང་ནི་རྣལ་འབྱོར་སྤྱོད་པ་དང་ཐག་ཉེ་བའི་དེ་འདྲའི་གི་སྨྲ་བ་ཟིག་རེད་ཟེར་གོ། སྲོལ་བཏོད་ཟེར། ད་རུང་ཁོང་ང་ཁྱད་ཆོས་བཟོ་ནོ་ཆི་ཟིག་རེད་ཟེར་ན། དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་ཟེར། དབུ་མ་དང་ཚད་མ་གཉིས་ཀ་དབུ་ཚད་རྟགས་གསལ་ཁ་སྤྲོད་ཀྱི་རིགས་པ་ལ་ཤིན་ཏུ་མཁས་པའི་དེ་འདྲའི་གི་མཁས་པ་ཟིག་རེད་དག་གསུངས་གོ། ད་སློབ་དཔོན་ཞི་བ་འཚོའི་གོང་ནས་སློབ་དཔོན་ཆོས་གྲགས་དང་སློབ་དཔོན་ཕྱོགས་གླང་ལ་སོགས་པ་བྱོན་ཟིན་པ་རེད། བྱུང་རབས་ཀྱི་དབང་དུ་བྱས་ན། དེ་ཡིན་དུས་ད་སློབ་དཔོན་ཞི་བ་འཚོས་དཔེར་ན་དབུ་མའི་ཐད་ནས་བརྩམས་ཆོས་གྲགས་ཅན་ད་འོ་ན་ཁོང་གི་ཆི་ཟིག་ནས་ཡོང་གོ། རྣལ་འབྱོར་སྤྱོད་པ་དང་སྒོ་མཐུན་པའི་སྒོ་ནས་དབུ་མའི་ལྟ་བ་དེ་འདྲས་སུ་སྲོལ་བཏོད་ན། སྲོལ་གཏོད་བྱེད་ཀྱི་བརྩམས་ཆོས་གང་རེད་ཟེར་ན་དབུ་མ་རྒྱན་རེད། དེ་བཞིན་དུ་ཁོང་གི་དབུ་ཚད་ཀྱི་རིགས་ཚུལ་ལ་འབྱེད་པ་ལ་མཁས་པ་ཡིན་ན། ཁོང་ལ་ཚད་མ་གི་བརྩམས་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། ཁོང་གི་ཚད་མའི་བརྩམས་ཆོས་ཚད་ཆེན་ཡོད་ནི་རེད། སློབ་དཔོན་ཞི་བ་འཚོ། དེ་སོང་ན་སློབ་དཔོན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་ཀ་ཕྱོགས་གླང་ཡབ་སྲས་ཀྱི་གཞུང་ནས་བཏོན་པའི་ཚད་མའི་གི་གཏན་ཚིགས་ཀྱི་རིགས་ལམ་ཁྱེར་ནས་དབུ་མའི་ལྟ་གྲུབ་ཀྱི་རྣམ་གཞག་སྒོ་སྣ་ཚོགས་ནས་བཀྲལ་མཁན་གྱི་དེ་འདྲའི་གི་པཎྜི་ཏ་ཟིག་རེད། ད་སྤྱིར་བཏང་གི་སྔར་ནས་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་ལ་སོགས་པའི་གསུང་གི་ནང་ནས་བཟུང་སྟེ། སོ་སོའི་ལུགས་ཀྱིས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་དེ་རྒྱུ་མཚན་དང་གཏན་ཚིགས་ཀྱི་ལམ་ནས་བཀྲལ་གི་ཡོད་ནི་རེད། རྒྱུ་མཚན་དང་གཏན་ཚིགས་ཀྱི་ལམ་ནས་དོན་ལ་ཚུལ་གསུམ་གྱི་རིགས་པ་ལ་སོགས་པ་དེ་སྔར་ནས་ཐོན་བསྡད་ཡོད་རེད། རེད་དེ། གཏན་ཚིགས་སྒྲུབ་བྱེད་གཏན་ཚིགས་ཁོ་རང་ལ་ཞིབ་འཇུག་བྱས་ནས་གཏན་ཚིགས་ཀྱི་སྐོར་གྱི་གཞུང་ལུགས་གསར་གཏོད་མཛད་མཁན། ང་ཚོའི་ནང་པའི་ལོ་རྒྱུས་ངོས་ནས་བལྟས་ན་སློབ་དཔོན་ཕྱོགས་གླང་རེད་ར། ཡིན་ནའང་ཕྱོགས་གླང་ཡར་སྔོན་ནས་རྒྱ་གར་འཕགས་པའི་ཡུལ་ན་གཏན་ཚིགས་རིག་པའི་གཞུང་ལུགས་མཐའ་ཡས་པ་ཡོད་ནི་རེད་ར། གཏན་ཚིགས་རིག་པ་ཟེར་གི་འདུག་རྒྱུ་དེ། མཚན་ཉིད་རིག་པ་དར་ཡོད་ནི་ལུང་བ་ཐམས་ཅད་ཀྱི་ནང་ན་གཏན་ཚིགས་རིག་པ་ཡོད་ནི་རེད། ད་ང་ཁ་ཉིན་ཁྱེད་རྣམ་པ་ག་དུས་ཡིན་ན་ད་བཤད་གི་འདུག་རྒྱུ་རེད། གནའ་བོའི་རྒྱ་གར་ན་ཡིན་ན་གཏན་ཚིགས་རིག་པ་ད་རྟོག་གེའི་ཚིག་དོན་16་སྟོན་པའི་གཞུང་ལུགས་ལ་སོགས་པ་ཕྱི་རོལ་རྣམས་ལ་གཏན་ཚིགས་ཀྱི་རིག་གནས་ཡོད་ནི་རེད། དེ་བཞིན་དུ་ང་ཚོ་ནང་པ་ལ་གཏན་ཚིགས་ཀྱི་རིག་པའི་མ་ལག་ཆ་ཚང་བ་ཐོག་མར་གསར་གཏོད་མཛད་མཁན་སློབ་དཔོན་ཕྱོགས་གླང་རེད། ནུབ་ཕྱོགས་ནས་ཡིན་ན་གྷི་རི་སི་ལ་སོགས་པ་གཏན་ཚིགས་ཀྱི་རིག་པ་ཡོད་ནི་རེད། གཏན་ཚིགས་རིག་པ། ཡ་ལི་སི་ཏོལ་གྱི་གསུང་འབུམ་གྱི་ནང་ན་ཁོང་རང་གི་གཏན་ཚིགས་རིག་པའི་གཞུང་ལུགས་ཟུར་དུ་ཡོད་ནི་རེད། ད་ཡིན་ནའང་དེའི་ནང་གཏན་ཚིགས་རིག་པ་ཟེར་རྒྱུ་བོ་དེ་སྐབས་རེ་ནུབ་ཕྱོགས་ནས་འདྲ་ཟེར་ན་ལག་ཆ་ཟེར་ཐ་སྙད་འདོགས་ནི་རེད། ལག་ཆའི་རབ་བྱེད་ཟེར་ན་工具编ཟེར་ཡོད་ནི་རེད། རྒྱ་ཡིག་གི་ནང་ན། ད་གཏན་ཚིགས་རིག་པ་ཟེར་གི་འདུག་རྒྱུ་དེ་ཡིན་དང་མིན་གི་ལག་ཆ་ཟིག་རེད་ཟེར། ངོ་བོ་རྣམས་ལ་ཞིབ་འཇུག་བྱེད་སྤྱད་ཀྱི་ཐབས་ཟིག་གི་མྱིང་གཏན་ཚིགས་རིག་པ་ཟེར་ནི་རེད་ཟེར་གོ་ནི་རེད། དེ་ནས་གཏན་ཚིགས་ཀྱི་རིག་པ་འདི་ནི་ག་ལེ་ག་ལེ་འཕེལ་རྒྱས་ཀྱི་གོ་རིམ་གྱི་ནང་ནས་ནུབ་ཕྱོགས་ཀྱི་གཏན་ཚིགས་རིག་པ་དང་ང་ཚོའི་གཏན་ཚིགས་རིག་པའི་མི་འདྲ་བའི་ཁྱད་པར་གཙོ་བོ་དེ་གང་ནས་ཡོང་བ་ནི་རེད་ཟེར་ན། ནུབ་ཕྱོགས་ཀྱི་གཏན་ཚིགས་རིག་པ་དེ་རྩིས་རིག་གི་ཐོག་ཐུག་སོང་ནི་རེད། རྩིས། ཨང་རྩིས། ཁུར་གི་གཞལ་བྱ་གང་སྒྲུབ་འདོད་པ་དེ་ཨང་རྩིས་ཀྱི་ཐོག་ནས་སྒྲུབ་རྒྱུ་གི། དེའི་སོང་ཙང་གི་རྩིས་རིག་གི་ཐོག་ནས་གཏན་ཚིགས་ཀྱི་རྣམ་གཞག་ཆ་ཚང་བ་མེད་པ་དེ་ད་ང་ཚོའི་དང་དེའི་ཁྱད་པར་ཟིག་རེད། ཁྱད་པར་ཟིག་ཡིན་པར་མ་ཚད་ང་ཚོ་ལ་མ་འོངས་པ་ན་ནུབ་ཕྱོགས་ཀྱི་རྩིས་ཀྱི་གཏན་ཚིགས་རིག་པ་དེ་སོགས་སྦྱང་མཁན་དེ་འདྲ་ཡོང་ན་ཧ་ཅང་ཡག་པོ་ཡོད་ས་རེད། ཁོ་ཚོས་ཡོད་ཚད་པོ་དེ་རྩིས་ཀྱི་སྟེང་ནས་སྒྲུབ་ནས་འཇོག་ནི་རེད། ད་གི་རྩིས་ཀྱི་གཏན་ཚིགས་དེ་ད་ང་ཚོ་སྐྱེ་བོ་ཕལ་པའི་སྣང་ངོར་གཏན་ཚིགས་བཙན་ཤོས་འདྲ་བོ་རེད། ད་གང་ལྟར་ན་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱི་གཏན་ཚིགས་ཀྱི་རིག་པའི་གཞུང་ལུགས་དེ་འདྲའི་གསར་གཏོད་མཛད་ནི་རེད། ད་ལྟ་འོག་ནས་གི་ཅིག་ཡོང་རྒྱུ་རེད་ད། དེ་ནས་ད་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱི་གཏན་ཚིགས་རིག་པའི་གཞུང་ལུགས་འདི་དོན་གསར་གཏོད་མཛད་ནི་ད་དེས། ནང་པ་སངས་རྒྱས་མཁས་པ་ཐམས་ཅད་ལ་ཤུགས་རྐྱེན་ཐེབས་སོང་ནི་རེད། དཔེར་ན་སློབ་དཔོན་ཞི་འཚོ་ཡབ་སྲས་དང་སློབ་དཔོན་ཕྱོགས་གླང་ཡབ་སྲས་ལྟ་བུ་ཟིག་ཡིན་ཁ་ཡིན་ན། ཁོང་རྣམས་ཀྱིས་གཞན་ངོར་བདེན་པར་གྲུབ་མ་གྲུབ་དང་སེམས་བདེན་པར་གྲུབ་མ་གྲུབ་ཀྱི་ཐོག་ནས་ལྟ་བ་འདྲ་གི་མ་རེད་ར། སློབ་དཔོན་ཞི་འཚོ་ཡབ་སྲས་ཀྱིས་གཞན་ངོར་བདེན་པར་མ་གྲུབ་པ་འདོད་གི་ཡོད་རེད། གཞན་ངོར་བདེན་པར་མ་གྲུབ་པ་འདོད་གོ་ནི་རེད། ཕྱོགས་གླང་ཡབ་སྲས་ཀྱིས་ད་ཡང་དག་པ་མ་ཡིན་པའི་ཀུན་བརྟགས་གཞན་དབང་ནི་ད་བདེན་གྲུབ་ཀྱི་གཙོ་བོ་ངོས་འཛིན་གི་ཡོད་ནི་རེད་ར། དེའི་ཐོག་ནས་ལྟ་བ་མི་འདྲ་བ་རེད་དེ། ཁོང་རྣམ་པའི་གི་གསར་གཏོད་མཛད་པའི་གི་གཏན་ཚིགས་རིག་པའི་གཞུང་ལུགས་དེ་ཁོང་རྣམས་དང་ལྟ་བ་མི་འདྲ་བའི་སློབ་དཔོན་ཞི་འཚོ་ཡབ་སྲས་གི་ཡང་བེད་སྤྱོད་གཏང་གི་ཡོད་དུས། ད་ཚད་མའི་རིག་པ་ཟེར་རྒྱུ་བོ་དེ་ཕྱིས་ཀྱི་རྒྱ་གར་གྱི་མཁས་པ་ཐམས་ཅད་ཀྱི་བེད་སྤྱོད་བཏང་ནི་རེད། སྤྱིར་ཚད་མའི་རིག་པ་ཟེར་ན་ཆོག་གི། རྒྱུ་མཚན་གྱི་ཐོག་ནས་སྒྲུབ་རྒྱུའི་རིག་པ་འདི་ངོ་བོ་ཆོས་ཉིད་དང་འབྲེལ་བ་ཡོད་དུས་གཏན་ཚིགས་རིག་པའི་གཞུང་ལུགས་མ་ཆག་གོང་ནས་ཡོད་པ་ཡོད་པ་ཟིག་རེད་ར། དཔེར་ན་ང་ཚོའི་གི་སྤྱིར་བཏང་གི་མང་ཚོགས་ཡི་གེ་མ་སྦྱངས་ནི་ཆ་གི་སྐད་ཆའི་ནང་གཏན་ཚིགས་ཟིག་ཡོད་ནི་རེད། ཁོ་ཚོའི་བསམ་བློའི་ནང་གཏན་ཚིགས་ཡོད་ནི་རེད། ཨོ་ད་འདི་ཡིན་ནི་རེད། འདི་ཡིན་ན་འདི་ཡིན་ནི་རེད་ཟེར་ནོ་གཏན་ཚིགས་འདི་ཏན་ཏན་ཡོད་ནི་རེད་ར། གནམ་ངོ་ན་སྤྲིན་མང་འཁྲིག་གི་ཡོད་གི། ད་ཕལ་ཆེར་ཆར་འབབ་རྒྱུ་རེད་ཟེར་ནི་ཚོད་དཔག་ཡེད་རྒྱུ་ད། ཨོ་དེ་འདྲའི་གི་གཏན་ཚིགས། ཨོ་ཆུ་འདི་ལྕགས་ཀྱི་ཙི་ཆེ་དོ་གི། ཆུ་འདིའི་མགོ་སྟོད་ཟིག་ན་ཆར་འབབ་ཡོད་རྒྱུ་རེད་བསམ་རྒྱུ་ནི་འདྲ། གཏན་ཚིགས་ཟེར་རྒྱུ་བོ་ད་ཡིན་དང་མིན་གི་དངོས་པོ་ཁུར་གི་ཆོས་ཉིད་ཀྱི་ཐོག་ནས་མྱི་རྣམས་ཀྱི་བསམ་གཞིག་གི་ནང་འཁོར་རྒྱུ་ཟིག་རེད། རེད་དེ་གཏན་ཚིགས་འདི་མིན་འདི་མིན་ཡོང་དགོས་ནི་རེད། རྒྱུ་མཚན་འདི་མིན་འདི་མིན་ཡོང་དགོས་ནི་རེད་ཟེར་ན་གཏན་ཚིགས་ཀྱི་རིགས་པའི་གཞུང་ལུགས་ཆགས་རྒྱུ་བོ་ད་མ་གཞི་ནས་ཁུར་གི་གཏན་ཚིགས་ཀྱི་རིགས་པ་གཉིས་ཀ་ཙི་གེ་ཟིག་ཁ་ཁ་ཟིག་རེད་ར། དེ་ཡིན་ན། ཆི་ཟེར་ནས་གོ་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་གཏན་ཚིགས་རིགས་པའི་གཞུང་ལུགས་གྲུབ་པར་བྱས་ནི་རེད། གྲུབ་པར་བྱས་པ་མ་ཟད་ད་སློབ་དཔོན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་ལ་སོགས་པའི་གསུང་གི་ནང་ན་ད་ཕྱོགས་གླང་ཡབ་སྲས་ཀྱིས་གསར་གཏོད་མཛད་པའི་གཏན་ཚིགས་ཀྱི་རིགས་པའི་འགྲོ་སྟངས་དེ་བེད་སྤྱོད་བཏང་ནས་རང་རང་གི་ལུགས་ཀྱི་ལྟ་བའི་རྣམ་གཞག་ལ་ ད་མཐའ་དཔྱོད་མང་བོ་མཛད་ཡོད་ནི་རེད། དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་། ད་སློབ་དཔོན་རྒྱལ་བ་མཚོ་གཅིག་ཁོང་ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་པའི་ཐོག་ནས། ངོ་བོ་ཐམས་ཅད་བདེན་པར་མ་གྲུབ་པའི་རྣམ་གཞག་མཛད་མཁན་ཟིག་རེད། ད་ཁོང་གི་ཁྱད་ཆོས་གཙོ་བོ་ཞིག་རེད་ཟེར་ནི་རེད། དེ་འདྲའི་ཁྱད་ཆོས་གཙོ་བོ་ཅིག་ཁོང་དབུ་མ་དང་ཚད་མ་གཉིས་ཀ་ལ་མཁས་པའི་མཁས་པ་ཞིག་རེད་ཟེར་ནི་རེད། དབུ་ཚད་སྟག་སེང་ཁ་སྤྲོད་ཟེར་རྒྱུ་བཤད་རྒྱུན་དེ་ཡོད་ནི་རེད་ར། ཡང་སྒྲ་ཚད་སྟག་སེང་ཁ་སྤྲོད་ཟེར་རྒྱུ་བཤད་རྒྱུན་འདི་ཡང་ཡོད་ནི་རེད། འོ་སྒྲ་དང་ཚད་མ་གཉིས་ཀ་དོན་ལ་འཁྲུལ་བ་ཚར་གཅོད་པ་ཚད་མ་རིག་པ་དང་། ཚིག་ལ་འཁྲུལ་བ་ཚར་གཅོད་པ་སྒྲ་རིག་པ་འདི་གཉིས་ཀ་དངོས་གནས་དྲང་གནས་ཀྱི་གཏན་ཚིགས་རིག་པའི་མཁས་པ་ཡིན་ན་སྒྲ་རིག་པ་མཁས་དགོས་ཟེར་རྒྱུ་ནི་འདྲ་དེ་མོ་གི་བཤད་སྲོལ་ཡོད་ནི་རེད་ར། དེ་གི་དེ་ང་ཚོ་ཤར་ནུབ་གང་ཡིན་ན་ཁུར་གི་དེ་སྤྱིར་བཏང་གི་ཆོས་ཉིད་ཙམ་རེད་མ་གཏོགས་རྒྱ་གར་ཁེར་བོའི་ཁྱད་ཆོས་ཟིག་མ་རེད། རྒྱུ་མཚན་གང་རེད་ཟེར་ན། ང་ཚོས་བསམ་བློ་གང་བཏང་ན་ཐ་སྙད་ཀྱི་ལམ་ནས་བསམ་བློ་གཏང་དགོས་ནི་རེད། ང་ཚོ་ལ་ཐ་སྙད་མ་ཡིན་པའི་བསམ་བློ་གཏང་སའི་གནས་ཟིག་ཧ་ལམ་ཡོད་པ་མ་རེད། ང་ཚོ་སྐྱེ་བོ་རང་ག་བ་རྣམས་ལ་སྒོམ་བྱུང་གི་བློ་གྲོས་མ་ཐོབ་པའི་གང་ཟག་རང་ག་བ་རྣམས་ཀྱིས་རྟོག་པ་ལ་བརྟེན་ནས་བསམ་བློ་གཏང་དགོས་ནི་རེད། ང་ཚོས་བསམ་བློ་གཏང་མཁན་དེ་རྟོག་པ་ཡིན་དུས་རྟོག་པ་སྒྲའི་རྗེས་སུ་འབྲངས་ནས་བསམ་བློ་གཏང་གི་ཡོད་རེད། དཔེར་ན། ཀ་བ། བུམ་པ། ཚད་མ། རྗེས་དཔག་མངོན་སུམ། ད་གང་ལྟར་དེ་འདྲའི་གི་ཐ་སྙད་ཚིག་གི་རྗེས་སུ་འབྲངས་ནས་དོན་དེ་ལ་ཧ་ལ་བསམ་བློ་གཏང་དགོས་དུས། མྱི་གི་སྐད་ཆའི་ནང་གི་སྐད་ཆའི་གི་གྲུབ་ཚུལ། ཐ་སྙད་ཀྱི་བརྗོད་ཚུལ། མིང་དང་། དེའི་གི་ཁྱད་ཆོས་ལ་སོགས་པ་བརྗོད་སྟངས་དང་གཏན་ཚིགས་ཀྱི་ཐོག་དེ་གཉིས་བར་འབྲེལ་བ་ངེས་ཅན་ཟིག་ཡོད་ནི་རེད་ར། ད་སློབ་དཔོན་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་དཔེར་ན་སྒྲ་རྟོག་གི་འབྲེལ་བ་དེ་ཚོ། དེང་སང་གི་སྐད་བརྡ་རིག་པའི་ནང་ནས་འདྲ་ཟེར་ན་སྒྲ་རྟོག་གི་འབྲེལ་བ་དེ་ཧ་ཅང་གལ་ཆེན་པོ་ཡོད་བཤད་རྒྱུ་ཟིག་རེད། གང་ལྟར་སྒྲ་ཚད་སྟག་སེང་ཁ་སྤྲོད་ཟེར་རྒྱུ་དེའི་བཤད་སྟངས་དེ་ཡང་ཡོད་ནི་རེད། དབུ་ཚད་སྟག་སེང་ཁ་སྤྲོད་ཀྱི་བཤད་སྟངས་དེ་ཡང་ཡོད་ནི་རེད་ར། ད་གང་ལྟར་དེ་འདྲའི་གི་མཁས་པ་ཟིག་རེད་ཟེར། ཁོང་མཁས་པའི་ཡོན་ཏན་གྱི་སྟེང་ནས་བལྟས་ན་དེ་འདྲའི་གི་གྲུབ་མཐའི་སྲོལ་འབྱེད་པ་པོ། ཨོ་དེ་འདྲའི་གི་ཁྱད་ཆོས་ལྡན་པའི་མཁས་པ་ཞིག་རེད་ཟེར། ད་ན་ཁོང་གི་མཛད་རྗེས་ཆི་ཟིག་ཡོད་གི་ཟེར་ན། ཁོང་ང་མཛད་རྗེས་གཅིག་ཁོང་གི་གྲུབ་མཐའི་སྲོལ་གཏོད་པའི་བརྩམས་ཆོས་རླབས་པོ་ཆེ་དེ་འདྲའི་ཞིག་བྲིས་པ་དེ་རེད་ཟེར། དེས་མི་ཚད་གི་ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་ཟེར་ནི་རེད། བྱང་ཕྱོགས་གངས་རིའི་ལྗོངས་ལ་ནང་པ་སངས་རྒྱས་པའི་བསྟན་པ་དངོས་གནས་དྲང་གནས་ཀྱི་ཁྱབ་པར་མཛད་པའི་སློབ་དཔོན་ཐོག་མ་ཁོ་ཡིན་དུས་ན་རྒྱལ་བསྟན་སྤེལ་མཛད་པ་མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ད་ཁོང་གི་མཚན་ན། ང་ཚོས་མཁན་ཆེན་བོ་དྷི་ས་ཏྭ་ཟེར་ནི་རེད། ད་མཁན་ཆེན་བོ་དྷི་ས་ཏྭ་ཟེར་རྒྱུ་དེ་བྱང་ཆུབ་སེམས་དཔའ་ཆེན་པོ་ཟེར་ནི་རེད་ར། མཁན་ཆེན་བོ་དྷི་ས་ཏྭ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་ནི་རེད། ཞི་བ་འཚོ་ཟེར་ན་ཤཱནྟ་རཀྵི་ཏ་ཟེར་ནི་རེད། ཁོང་རང་གི་མཚན་ངོ་མ་བོ་ཤཱནྟ་རཀྵི་ཏ་གསུང་གི་རེད་ར། ཤཱནྟ་རཀྵི་ཏ་ཟེར་རྒྱུ་དེ་བོད་སྐད་དུ་བསྒྱུར་ན་ཞི་བ་འཚོ་ཟེར་ནི་རེད། སྐབས་རེ་སྐབས་རེ་ང་ཚོས་མཁན་ཆེན་བོ་དྷི་ས་ཏྭ་ཟེར་རྒྱུ་དེ་མཁན་ཆེན་བྱང་ཆུབ་སེམས་དཔའ་ཟེར་གོ་ནི་རེད། འདི་མཁན་ཆེན་ཆི་ཟེར་ནི་རེད་ཟེར་ན། ང་ཚོ་བོད་དུ་རབ་བྱུང་གི་སྡེ་ཐོག་མར་འཛུགས་ནས་ས་མུ་བུ་དན་རབ་ཏུ་བྱུང་དུས་ཀྱི་མཁན་པོ་ཁོང་རིགས་ནི་གི་བོད་པ་རྣམས་ཀྱིས་ཁོང་ལ་མཁན་ཆེན་ཟེར་རྒྱུའི་ཐ་སྙད་དུ་དམ་པའི་ཆོས་འདུལ་བ་དང་མཐུན་པའི་སྒོ་ནས་མཁན་ཆེན་དུ་བཏགས་ནི་རེད། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་ཟེར་རྒྱུའི་ཚིག་འདི་ཧ་ཅང་སྟབས་བདེ་ཟིག་རེད། ད་འདི་ལོ་རྒྱུས་ཤིན་ཏུ་མང་བོ་ཟིག་གི་ཐོག་ནས་མ་བལྟས་ན་འདི་ཚིག་འདི་གོ་དཀའ་མོ་ཟིག་རེད་ར། སྤྱིར། འུ་ཅག་གིས་ནམ་ཡིན་ན་བཤད་གི་འདུག་རྒྱུ་དེ་རེད། རྒྱལ་པོ་སྲོང་བཙན་སྒམ་པོ་ཡར་སྔོན་ནས་ཡིན་ན་བོད་ད་གཙུག་ལག་རིག་གནས་རྩ་བ་ཉིད་ནས་མེད་པ་ཨེ་རེད་ཟེར་ན། རྩ་བ་ཉིད་ནས་མེད་པ་མ་རེད་ར། རྩ་བའི་ཆ་ནས་ང་ཚོ་འབྲོག་པ་ཡིན་ན་འབྲོག་པའི་རིག་གནས་ཡོད་ནི་རེད། ཞིང་བ་ཡིན་ན་སོ་ནམ་གི་རིག་གནས་ཡོད་ནི་རེད། དམངས་ཁྲོད་ནས་འདྲ་ཟེར་ན་སོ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 ་རིག་གནས་གི་མ་ལག་ཆ་ཚང་བ་ཟིག་གི་ཐོག་ནས་འཚོ་བ་སྐྱེལ་གི་ཡོད་ནི་རེད། དེར་མ་ཟད་སྐབས་དེ་དུས་ཀྱི་དམག་དོན་གྱི་རིག་གནས། དེ་ནས་སྒྲུང་དང་ལྡེའུ་དང་བོན་ལ་སོགས་པའི་གཙུག་ལག་གི་རིག་བྱེད་མེད་པ་མ་རེད། ཡོད་པ་རེད། ད་ད་ལྟ་ཡིན་ན་ཞིབ་འཇུག་བྱེད་དང་བྱེད་བཞིན་པ་རེད་ར། རེད་དེ་ལོ་རྒྱུས་ཀྱི་འགྱུར་ལྡོག་མང་ཟིག་གི་ཁྲོད་ནས་ངོ་བོ་འདྲ་བོ་གསལ་ལ་མི་གསལ་བ་ཟིག་ག་ཆགས་སོང་ན། ཡང་སྙིང་སྲོང་བཙན་ཡར་ནང་གི་རིག་གནས་ཀྱི་ངོ་བོ་ཇི་མ་ཇི་བཞིན་ཟིག་ཅི་འདྲ་ཟིག་ཡིན་མིན་དེ། ད་ད་རུང་ཞིབ་འཇུག་གི་ལམ་ནས་ག་ལེ་ག་ལེ་ཐག་གཅོད་དགོས་པ་ཞིག་རེད། གལ་ཏེ་ཞིབ་འཇུག་གི་ལམ་ནས་ཚན་རིག་དང་མཐུན་པའི་བདེན་པ་གང་ར་སྤྲོད་ན། ང་ཚོས་དངོས་ཡོད་གནས་ཚུལ་དང་བདེན་པ་ཁས་ལེན་གྱི་རེད་ར། དེ་ཡིན་སོང་དུས་ང་ཚོ་ལ་སྤྱིར་རིག་གནས་མེད་པ་མ་རེད། ད་ལྷག་པར་དུ་ད་རྒྱལ་པོ་སྲོང་བཙན་སྒམ་པོས་བོད་ཁ་བ་གངས་ཅན་གྱི་མདོ་དབུས། བོད་ཁ་བ་གངས་ཅན་གྱི་ས་འདི་ན་གནས་ཡོད་པའི་རྒྱལ་ཕྲན་སིལ་མ་ཐམས་ཅད་པོ་དེ་རྒྱལ་ཁབ་གཅིག་གི་ཁོངས་སུ་ཚུར་བསྡུས་བཞག་ནི་རེད་ར། སུམ་པ་དང་ཨ་ཞང་ལ་སོགས་པ་ཐམས་ཅད་པོ་རུས་རྒྱུད་དང་གོམས་སྲོལ་ལ་སོགས་པའི་སྟེང་ནས་བོད་རེད། ཡིན་ན་ཡང་སྲིད་དོན་གྱི་ཆ་ནས་བལྟས་ན་ཁོ་ཚོ་རྒྱལ་ཕྲན་སོ་སོ་བ་ཆགས་བསྡད་དུས། རྒྱལ་པོ་སྲོང་བཙན་སྒམ་པོས་ད་ལ་ལ་ཐབས་ཀྱི་ཐོག་ནས་རེད། ལ་ལ་དྲག་པོ་གཡུལ་གྱི་ལ་བརྟེན་ནས་ང་ཚོའི་གངས་རི་ར་བས་བསྐོར་བའི་འཇིག་རྟེན་ཟླུམ་པོ་འདི་ཁོང་གིས་ད་གཅིག་གྱུར་མཛད་ནི་རེད། གཅིག་གྱུར་མཛད་པར་མ་ཟད། དམག་གི་སྟེང་ནས་བཙན་པོ་ཡིས་གཅིག་གྱུར་བྱས་ཡ་ཙམ་མ་ཡིན་པ། ཁོད་36ལ་སོགས་པའི་ཐོག་ནས་ད་རྒྱལ་ཁབ་ཏུ་ཁྲིམས་ཀྱིས་སྐྱོང་རྒྱུའི་རྣམ་གཞག་ཡང་གཏན་ལ་ཕབ། ཀུན་སྤྱོད་ཀྱི་འདི་ལ་སོགས་པའི་ཡང་ལུགས་ཆགས་རྒྱུ་གི་མགོ་ཡང་སྐབས་དེ་ནས་འབུས་ཡོད་ནི་རེད། དེས་ན་ད་རྒྱལ་པོ་ང་ཚོ་ཡོངས་གྲགས་ལ་སངས་རྒྱས་ཀྱི་བསྟན་པ་རྒྱ་གར་འཕགས་པའི་ཡུལ་ནས་བོད་ད་དར་རྒྱུའི་མགོ་གང་ནས་བཟུང་ནས་ཡིན་ཟེར་ན། ལ་ལས་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་ནས་འགོ་ཚུགས་པ་ཡིན། ལྷ་ཐོ་ཐོ་རི་གཉན་བཙན་གྱི་རིང་སྤང་སྐོང་ཕྱག་རྒྱ་བ་ལ་སོགས་པའི་རྒྱ་གར་གྱི་གླེགས་བམ་ཁ་ཤས་ཟིག་པཎྜི་ཏ་ཟིག་གིས་ཁྱེར་འོང་ནི་རེད། དེ་ནས་འགོ་བཙུགས་ནི་ཡིན་ཟེར་གོ་ནི། ད་ལ་ལ་ད་དངོས་སུ་འགོ་བཙུགས་རྒྱུ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་རིང་འགོ་བཙུགས་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོའི་རིང་ད་ར་མོ་ཆེ་དང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་སོགས་པ་བཞེངས། མཐའ་འདུལ་ཡང་འདུལ་གི་གཙུག་ལག་ཁང་ལ་སོགས་པ་བཞེངས་ནས་དེ་ནས་འགོ་བཙུགས་ནས་ཡིན་དུ་གསུང་གོ་ནི་རེད། ད་དེའི་མི་ཚད་ད་ཐོན་མི་སམ་བྷོ་ཊས་སྐབས་དེ་དུས་ཡི་གེ་གསར་བཅོས་མཛད། ཐོན་མི་སམ་བྷོ་ཊས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་བསྒྱུར་ནི་ཡིན་ཟེར་དེ་འདྲའི་གི་ལོ་རྒྱུས་ཀྱི་བཤད་སྟངས་གཅིག་ཡང་ཡོད་ནི་རེད། རེད་དེ་ད་དངོས་གནས་དྲང་གནས་ཀྱི་ད་ལྟའི་གི་ལོ་རྒྱུས་སྨྲ་བ་རྣམས་ཀྱིས་ག་ལེར་ཞིབ་འཇུག་བྱེད་དུས་སྲོང་བཙན་གྱི་རིང་ལ་ཐོན་མི་སམ་བྷོ་ཊ་ནས་རྒྱ་གར་འཕགས་པའི་ཡུལ་ནས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་སྒྲ་བསྒྱུར་གྱི་ཕྱག་ལས་གནང་ནོ་དེ་ལོ་རྒྱུས་ཀྱི་སྟེང་ནས་དོགས་པ་སྐྱེ་དགོས་པ་ཟིག་ཆགས་བསྡད་ཡོད་ནི་རེད། དངོས་གནས་དྲང་གནས་ཀྱི་སྒྲ་བསྒྱུར་གྱི་ལས་སུ་སྲོང་བཙན་སྒམ་པོའི་རིང་ང་འགོ་བཙུགས་དང་མ་བཙུགས་དེ་དོགས་པ་ཟིག་ཆགས་དགོས་ནི་རེད། ད་རྩོད་མེད་དུ་གང་རེད་ཟེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ནས་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་བོད་ལ་འགོ་འབུས་པ་རེད། རྒྱུ་མཚན་གང་ཟིག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ནི་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་མེད་པ་རེད་ར། དེ་ཡིས་སོང་ན་རྒྱལ་པོ་ཁྲི་སྲོང་བཙན་སྒམ་པོའི་རིང་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ལ་སོགས་པ་བཞེངས་གལ་ཏེ་ཡོད་ཀྱི་དབང་དུ་བཏང་ན་ཡང་། ལུང་དང་རྟོགས་པའི་བསྟན་པ་གང་རུང་གཉིས་ཀ་དར་མེད་ན་སངས་རྒྱས་ཀྱི་བསྟན་པ་དར་ཐུབ་པ་འཇོག་ཐུབ་ཀྱི་མ་རེད་ད། དེ་ཡིས་སོང་ན་ད་རྒྱལ་པོ་སྲོང་བཙན་སྒམ་པོའི་རིང་དང་རིང་སངས་རྒྱས་ཀྱི་བསྟན་པ་བོད་ད་དར་ཚུལ་གྱི་སྐོར་འདི་བཤད་བཤད་མང་ཟིག་ཡོད་གི། ད་ད་གི་ཅིག་དུས་ཚོད་གང་གི་འདི་མི་མང་མང་བཤད་གི་ད་ཙི་གི་དབྱར་གནས་གྲོལ་རྒྱུ་ཐག་ཉེ་ཡོང་ག་གི། དེ་ཡིས་སོང་དུས་ང་ཅག་གི་སློབ་ཁྲིད་འདི་མཇུག་མི་རྫོགས་པ་ར། དེས་ན་ང་ཚོ་སྟབས་བདེ་ཟིག་གི་ངང་ནས་མར་ར་སོང་ན། གང་ལྟར་རྒྱལ་པོ་སྲོང་བཙན་སྒམ་པོས་ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་གི་མདོ་དབུས་མཐོ་སྒང་ན་བཙན་རྒྱལ་ཆེན་པོ་ཞིག་བཙུགས། དེ་ནས་དམག་དང་ཁྲིམས་ལ་སོགས་པའི་ཐོག་ནས་ད་རྒྱལ་ཁབ་ཟིག་ག་ཚང་དགོས་པའི་སྒྲིག་གཞི་མང་བོ་གཏན་ལ་ཕབ་ནི་རེད། ཡིན་ན་ཡང་དེར་མ་ཟད་རྒྱ་གར་འཕགས་པའི་ཡུལ་ནས་ནང་པ་སངས་རྒྱས་པའི་བསྟན་པ་བོད་གངས་ཅན་གྱི་ལྗོངས་སུ་དྲངས་རྒྱུ་རྟེན་འབྲེལ་གྱི་ཆི་ཟིག་དགོས་ནི་རེད་བོ། ད་འགོ་མང་བོ་ཞིག་བརྩམས་པ་རེད། ཡིན་ནའང་དེའི་རྗེས་སུ་མང་སྲོང་དང་འདུས་སྲོང་དེ་ཚོའི་སྐབས་ལ་བོད་དུ་སངས་རྒྱས་ཀྱི་ཆོས་དར་སྤེལ་མཛད་རྒྱུ་འཕྲོ་ཆད་སོང་ཟིག། ད་དེ་ཕལ་ཆེར་དངོས་ཡོད་གནས་ཚུལ་རེད་ར། དཔེར་ན། རྒྱལ་པོ་འདུས་སྲོང་མང་རྗེ་ཁོ་རང་གི་བསམ་བློའི་ནང་ན་ཡང་སངས་རྒྱས་ཀྱི་ཆོས་ཡ་དད་པ་ཡོད་མེད་ད་ཕལ་ཆེར་བཤད་ཁག་པོ་ཟིག་རེད། ད་100%ཐམ་པ་ཚིག་དེ་མོ་ཟིག་གི་སྟེང་ནས་གི་ང་ཚོས་ཁྱབ་པ་ད་སྒྲུབ་མི་ཐུབ་གི། ད་རྒྱལ་པོ་འདུས་སྲོང་མང་རྗེ་ད་མགར་སྐྱེས་བུ་ཁྲིམས་དྲང་གཉིས་ཀ་ད་རྗེས་མ་ག་ལེ་ག་ལེ་གྱོད་ད་ཐུག་སོང་ནི་རེད་ར། དགྲ་ཐུག་སོང་ནི་རེད། ད་ཐུག་སོང་དུས་སྐབས་དེ་དུས་ན། མགར་ཁྲིམས་དྲང་མ་རེད། བཙན་པོ་འདུས་སྲོང་གིས་བཞེངས་པའི་མགུར་ཟེར་ཡོད་གི་ར། བཙན་པོ་འདུས་སྲོང་གིས་བཞེངས་པའི་མགུར་དེ་ད་ལྟ་ཏུན་ཧོང་གི་ཡིག་རྙིང་གི་ནང་ནས་ང་ཚོས་རྙེད་ཡོད་ནི་རེད། རྙེད་ཡོད་དུས་ད་བཙན་པོ་འདུས་སྲོང་གིས་ད་དེའི་ནང་སྐད་ཆ་མང་ཙམ་བཤད་ཡོད་གི། ད་མདོ་ཁོའི་དགྲ་བོ་འདི་ཚར་གཅད་རྒྱུ་ཡིན་ཟེར་ནས་ད་ཁིར་གི་མནའ་བོར་བ་ནི་རེད་ར། མནའ་བོར་དུས་ན་ཉི་ཟླ་སྐར་གསུམ་ཟེར་རྒྱུ་ན་འདྲ། དེ་ཅན་པོ་ད་དཔང་པོ་ར་འཇོག་གི་ཡོད་པ་མ་གཏོགས་དཀོན་མཆོག་གསུམ་ཟེར་རྒྱུ་ན་འདྲ་དེ་འདྲའི་གི་ཁོའི་མནའ་དེ་བོར་ཡོད་མ་རེད། འཇིག་རྟེན་པའི་མྱི་རྣམས་ཀྱིས་མནའ་བོར་གོ་དུས་ན་ཁིར་གི་སེམས་ནང་སུ་རྩ་ཆེ་ན་དེ་ཚད་འཛིན་ནི་ན་དེ་ཚད་འཛིན་གོ་ནི་ར། ང་ཅི་ཅིག་ཕ་མ་གཉིས་ཀྱི་ཆང་འཐུང་ཟེར་རྒྱུ་ན་རེད། དེ་མིན་མནའ་དེ་ཁོའི་སེམས་ནང་གང་རྩ་ཆེ་ན་དེ་ཚད་འཛིན་གི་ཡོད་ནི་རེད། དེ་ཡིས་སོང་ན་འདུས་སྲོང་མང་རྗེ་གི་སྐབས་དེ་དུས་མནའ་བོར་བའི་གི་ཚིག་ག་ལྟ་རྒྱུ་ཟིག་གི་འདུས་སྲོང་མང་རྗེ་ཕལ་ཆེར་སངས་རྒྱས་ཆོས་ལུགས་ལ་དད་པ་མེད་གི་ཟེར་བ་གི་ལོ་རྒྱུས་སྨྲ་བ་རྣམས་ཀྱིས་དེ་བཤད་གོ་ནི་རེད། ཁོང་གི་ཚིག་དེའི་ནང་ན་སངས་རྒྱས་ཆོས་ལུགས་ལ་དད་པའི་རྟགས་ནི་འདྲ་དེ་མོ་མངོན་གི་ཡོད་མ་རེད། ད་བཙན་པོ་མེས་ཨག་ཚོམ་གི་རིང་ནས་བཟུང་སྟེ། ད་བསྐྱར་དུ་ཡང་ནང་ཆོས་ཕྱིར་ར་དར་རྒྱུ་འགོ་བཟུང་ནི་ཟེར་རྒྱུ་མེད་གི། ད་ད་དེའི་སྟེང་དོ་སྣང་གནང་ཟེར་ར། དོ་སྣང་གནང་ནས་མི་ཚད་ད་སང་ཤི་ལ་སོགས་པ་རྒྱ་ནག་མར་ར་མངགས་ན་རྒྱ་ནག་ཐང་གི་སྐབས་རེད། རྒྱ་ནག་ཐང་རྒྱལ་རབས་ཀྱི་སྐབས་ད་སྐབས་དེ་དུས་སངས་རྒྱས་ཀྱི་བསྟན་པ་ཤིན་ཏུ་དར་ཟེར་ན་ཆོག་གི། ད་གང་ལ་གང་འཚམ་དར་གི་ཡོད་ནི་རེད། རྒྱ་ནག་གི་ཧྭ་ཤང་མང་བོ་འདི་ན་སོང་ཆོས་ཞུ་རྒྱུ་ལ་སོགས་པ། རྒྱ་ནག་ནས་ནང་པའི་མདོ་སྡེ་མང་བོ་ཡར་ར་གདན་འདྲེན་ཞུ་རྒྱུ་ལ་སོགས་པ་དེ་འདྲའི་གི་བྱ་བ་མང་བོ་ཟིག་གནང་ཟིག། ད་ཡ་ད་དེ་རྗེས་ང་ཆེ་ཡིག་ཤོག་ད་དུས་ཚོད་གི་མི་འདང་གི། གང་ལྟར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ད་མཁན་ཆེན་ཞི་བ་འཚོ་འདི་ན། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་ཟེར་རྒྱུ། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་ཟེར་རྒྱུ་ཚིག་དེ་དེ་མོ་སླ་མོ་ཟིག་མ་རེད་ར། དེའི་ནང་དོན་དུ་དཔེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་མཁན་ཆེན་ཞི་བ་འཚོ་བོད་དུ་གདན་དྲངས་ནི་རེད། ཐེངས་མ་གཉིས་གདན་དྲངས་ནི་རེད། རེད། ད་གདན་དྲངས་རྒྱུ་དེ་ཡང་བར་ཆད་ཀྱི་རྐྱེན་མང་བོ་དང་འཕྲད་མྱོང་ནི་རེད། སྤྱིར་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་གི་སྐུ་རིང་དེ། བོད་པ་རྣམས་ཀྱིས་རྒྱ་གར་ནས་དར་བའི་སངས་རྒྱས་ཀྱི་ཆོས་དེ་དད་པ་བྱེད་དགོས་གི་དང་མི་བྱེད་དགོས་གི་རྩོད་རྙོག་མང་ཡོང་ནི་རེད་ར། ཆོས་བྱེད་མི་ཆོག་དྲིལ་བསྒྲགས་ཡང་ཡོངས་ཁྱབ་བསྒྲགས་མྱོང་ནི་རེད། ཆོས་བྱེད་རྒྱུའི་དྲིལ་བསྒྲགས་ཡང་ཡོངས་ཁྱབ་བསྒྲགས་མྱོང་ནི་རེད། ད་གང་ལྟར་དེ་ཚོའི་ཐོག་ནས་སྐབས་དེ་དུས་གི་རྩོད་པ་དང་རྩོད་རྙོག་མང་བོ་ཟིག་ཡོད་གི་ཡོད་རེད། ད་དེ་ང་ཚོ་ཚན་རིག་དང་མཐུན་པའི་ལོ་རྒྱུས་ཞིབ་འཇུག་གནང་མཁན་རྣམས་ཀྱིས་གྲུབ་དོན་ང་ཚོས་ཡག་པོ་ཡིད་ཁས་བླངས་ན། དེ་གི་འགལ་རྩོད་དེ་ཚོ་ད་གང་དང་གང་བྱུང་ནས་ཡིན་ན་དེ་རིགས་ཡོད་རྒྱུ་རེད་ར། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་པའི་རྒྱུ་མཚན་དེ་ང་ཚོ་ཐུན་མོང་མ་ཡིན་པའི་དག་སྣང་གི་དབང་དུ་བྱས་ན། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དང་། སྔོན་ནས་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་སྤེལ་བ་ལ་སྨོན་ལམ་བཏབ་པ་ཡིན་པ་ལ་སོགས་པའི་རྒྱུ་མཚན་མང་བོ་གསུང་གི་ཡོད་ནི་རེད། རེད་དེ་ད་ང་ཚོའི་བྱུང་རབས་སྨྲ་བ་རྣམས་ཀྱིས་ད་དེ་ཚོ་དག་སྣང་གི་སྐད་ཆ་རེད་ཁས་མི་ལེན་ཟེར་སྲིད་ཀྱི་རེད་ར། བྱུང་རབས་སྨྲ་བ་རྣམས་ཀྱིས་ཞིབ་འཇུག་ཡེད་ཁྱེར་ཡོང་དུས་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཆོས་ལ་དད་པ་བྱེད་བྱེད་ཀྱི་རྐྱེན་ཟིག་ག་ཆུང་ཆུང་ཟིག་ཏུ་བསམ་ཡས་གི་བཀའ་གཙིགས་ཀྱི་ཡི་གེ་ཟིག་གི་གཞུག་ན་ཚིག་ཟིག་ཡོད་དོ་ནི་རེད་ར། དེ་ཆི་ཟིག་རེད་ཟེར་ན། རྒྱལ་པོའི་ཕྱག་ན་ཟེར། རྒྱལ་པོའི་ཕྱག་གཡས་པ་ཡིན་ན་གཡོན་པ་ཡིན་ན་ཕྱག་ཟིག་ག་ན་ནི་ད་ཁྱོན་ནས་སྨན་བཅོས་རིམ་གྲོ་མང་བོ་ཡེད་ནི་མ་ཕན་ན། མ་ཕན་ན་ཆོས་སྒྲུབ་ནི་ད་དྲག་སོང་ནས་དེ་མོ་གི་རྐྱེན་ཟིག་བྱུང་ཟེར་ར། དེ་ནས་རྒྱལ་པོ་ཆེན་པོ་ཟིག་ག་མཚོན་ཁ་ཡིན་ན། མངའ་དབང་ཆེ་བའི་རྒྱལ་པོ་ཆེན་པོ་ཟིག་ག་མཚོན་ན། དེ་འདྲའི་གི་རྐྱེན་ཆུང་ཆུང་ཟིག་ཡང་ལོ་རྒྱུས་འགྱུར་ལྡོག་འགྱོ་བྱེད་ཀྱི་རྐྱེན་ན་ཆགས་སྲིད་ནི་རེད་ར། དེ་སོང་ན་དེའི་རྐྱེན་གྱིས་ཁོང་གིས་སངས་རྒྱས་ཀྱི་ཆོས་འདི་དད་པ་ཡིན་ནི་ཡིན་ཟེར་ནི་བཀའ་གཙིགས་ཀྱི་ཡི་གེ་ཟིག་གི་ནང་ཡོད་གི་ཡོད་ནི་རེད་ད། དེ་འདྲའི་བྱུང་ཨེ་སྲིད་པ་མི་སྲིད་པ་མ་རེད་ར། རྒྱལ་པོ་ཟིག་གི་ལག་ན་མིན་ན་ད་སངས་རྒྱས་ཀྱི་བསྟན་པ་བོད་ད་དར་མི་དར་གཉིས་ཀ་འབྲེལ་གཅིག་ཏུ་བསྡུས་ན། ཁ་ཤས་ཟིག་གིས་ད་དེའི་སྐད་ཆ་དེ་ཚོ་ཅིག་ལྗིད་ཁོག་མེད་ནི་སྐད་ཆ་ཟེར་སྲིད་གི་རེད་དེ། སྤྱིར་བཏང་དེ་ནས་བྱུང་མི་སྲིད་པ་མ་རེད། ཁོ་དབང་ཆ་ཆེན་པོ་དང་སྟོབས་ཆེན་པོ་ཡིན་དུས་རྐྱེན་ཕྲན་བུ་རེ་ཡང་ལོ་རྒྱུས་འགྱུར་ལྡོག་འགྲོ་བྱེད་ཀྱི་རྐྱེན་ན་འགྲོ་སྲིད་ནི་རེད། དཔེར་ན་ས་སྐྱ་པཎྜི་ཏ་སོག་ཡུལ་ར། སོག་ཡུལ་མ་རེད་ད། ལང་ཇུ་ཡ་ཕེབས་ན་ད། ལང་ཇུ་ཟེར་ས་བོའི་ས་ཆ་དེ་སོང་ན་རྒྱལ་པོ་གུ་ཏན་གི་ད་བླ་མ་རྣམས་ཀྱིས་གཙུག་དང་མཆོག་ཏུ་བཀུར་ནི་རེད་ར། དེ་བཀུར་ནི་ད་བོད་ཀྱི་རིག་གནས་ད་སོག་པོས་ཤིན་ཏུ་དང་ལེན་ཆེན་པོ་བྱས་ནི་རེད། བོད་ཀྱི་ཆོས་ལུགས་དེ། དེ་དང་ལེན་ཆེན་པོ་བྱེད་ཀྱི་པོ་སྤྱིར་སད་མི་རང་གི་མཁས་བཙུན་བཟང་གསུམ་གི་ཡོན་ཏན་ན་འབྲེལ་ར་ཡོད་དང་ཡོད་རེད་ད། རྒྱལ་པོ་ཀླུ་ནད་གི་ན་བཞག་ནི་རེད། རྒྱལ་པོ་གུ་ཏན། དེ་ནས་འཇམ་མགོན་ས་པཎ་ཤིན་ཏུ་གསོ་རིག་ལ་མཁས་པ་རེད། ཁོང་གིས་ཕྱོགས་གཅིག་ནས་སྨན་བྱས། ཕྱོགས་གཅིག་ནས་ཁོང་གིས་སྔགས་བྱས་ནས་ཁོང་གིས་རྒྱལ་པོ་གུ་ཏན་གི་ནད་དེ་དྲག་ག་བཅུག་བཞག་ནོ་ད། ས་པཎ་ཁོང་གིས་མཐོང་ཆེན་པོ་བྱས་ཡ་ད་བོད་ཀྱི་རིག་གནས་སོག་ཡུལ་དུ་ཁྱབ་པ་ལ་སོགས་པའི་བར་འབྲེལ་བ་ཏན་ཏན་ཡོད་གི་ཡོད་ནི་རེད་ར། དེ་བཞིན་དུ་འདི་གཉིས་བར་ནའང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཕྱག་ཏུ་ན་ནོ་དེའི་རྐྱེན་དུ། གང་ལྟར། དེ་འདྲའི་མི་སྲིད་པ་མ་རེད་ཟེར་ན། ད་ལོ་རྒྱུས་ཀྱི་ནང་དངོས་སུ་ས་ནི་ཟིག་དེ་མི་ཟེར་རེད། ད་གི་གང་ལྟར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་དགུང་ལོ་20་ཐམ་པའི་ཐོག་མཁན་པོ་བོ་དྷི་ས་ཏྭ་ཟེར་ར་གདན་འདྲེན་ཞུ་ནི་ཡིན་ཟེར་ག། སྐབས་དེ་དུས་མཁན་ཆེན་བོ་དྷི་ས་ཏྭ་བལ་ཡུལ་ར་བྱོན་འདུག་ནི་རེད་ར། བལ་ཡུལ་གྱི་རྒྱལ་པོ་ཆོས་སྲུང་དེ་རེད། ད་ཁོང་དེ་དུས་སྐད་གྲགས་ཆེན་པོ་རེད། འཕྲིན་ལས་ཧ་ཅང་དར་ཡོད་ས་རེད། ད། སྦ་གསལ་སྣང་ཟེར་གྱི་སོང་ནི་རེད། སྦ་གསལ་སྣང་ཟེར་གི་འདུག་རྒྱུ་དེ་མཁན་ཆེན་བོ་དྷི་ས་ཏྭ་གླེང་དུས་མི་སྣ་གལ་ཆེན་པོ་ཟིག་རེད་ར། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སངས་རྒྱས་ཀྱི་ཆོས་ལུགས་བོད་དུ་དར་བར་བྱེད་རྒྱུའི་ཐོག་ཁོང་འཕྲིན་ལས། དེའི་གི་འཕྲིན་ལས་ཀྱི་ཐོག་ལ་མཛད་རྗེས་ཆེ་བའི་བློན་པོ་ཟིག་རེད། ད་དེའི་བློན་པོ་དེ་དེའི་སྔར་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་གོང་ནས་སངས་རྒྱས་ཆོས་ལུགས་སྒྲུབ་དང་མི་སྒྲུབ་ཀྱི་རྩོད་རྙོག་གི་དབང་གིས་བློན་ཆེན་དབང་ཆེན་ཆ་ཚིག་གི་བློན་པོ་དེ་ཧ་ར་རྒྱང་འཕེན་འདྲ་བོ་བཏང་ནས། དེང་སང་བལ་ཡུལ་དང་ཐག་ཉེ་བའི་ས་མཚམས་སྐྱིད་རོང་ཟེར་གྱི་བཟོ་ག། སྐྱིད་རོང་ཟེར་ས་བོའི་ས་ཆ་དེ།